ཆོས་དབྱིངས། ཆོས་དབྱིངས་ཨ་མ་སྒྲུང་ཀློག་གོ། ཆོས་དབྱིངས་ཉན་ཨ། ངས་གཅིག་ཀློག་ཡིན་པ་ཁོ་ཁྱི་ཤོ་ལ་ནི་བཀླག་ཁེ་མི་འདུག་ད་དེ། ཞིམ་ཕྲུག་གསུམ་ལ་ཟ། ཆོས་དབྱིངས་ཉན་ཨ་ཡག་པོ་བྱས་ནས། ཞིམ་ཕྲུག་གསུམ་ཡོད། གཅིག་ནག་པོ་དང་གཅིག་ཐལ་མདོག་གཅིག་དཀར་པོ་རེད་ཟ། ཧའི་ལབ་ཡ་མ་རེད། ད་ལྟ་ཧའི་ལབ་ཡ་མ་རེད། ཁྱོད་འདི་ཉན་ཉན་བྱེད་ད་མ་ཉན་ད། ཁྱོད་འདི་བལྟས་ཨ་ཁོ་འདི། དེ་དེ་དེ་མ་བྱེད་དེ། ཨོ་ཡ་རེད་ཟ། དེ་དེབ་ལམ་སང་འཕྲོ་བརླག་བཏང་ས་རེད་ད་དེ་མི་དེ། དེ་འདྲ་དེབ་ཁ་སང་རང་གསར་པ་རག་ས་ར། དེ་ཀེམ་ལ་སྤྲད་ས། ད་ཁོ་ཡི་ལམ་སང་རེད་ཡ་རེད་ཤག་དེ་ད་དེ་ད། ད་གཉིད་བྲོ་དེ་ཡི་གེ་ཀློག་ད་གཉིད་བྲོ་དེ་ངས་མ་ང་ཚོ་བློ་འཛིན་བྱེད་ད་ཨེ་འདྲ་ལས་ལམ་སང་གཉིད་བྲོ་དེ་རེད། ར་ར་ད། ཞིམ་ཕྲུག་གསུམ་ཡོད། གཅིག་ནག་པོ་དང་གཅིག་ཐལ་མདོག་གཅིག་དཀར་པོ་རེད་ཟེར་ཏེ་ཞིམ་ཕྲུག་གསུམ་ད་ནག་པོ་གཅིག་ཐལ་མདོག་གཅིག་དཀར་པོ་གཅིག་ད་དེ་ཞིམ་ཕྲུག་ལ་ག་ལབ་ཡི་རེད། མེའུ་ལབ་ཡི་ར་ཆོས་དབྱིངས་ཀྱིས། མེའུ་ཡག་པོ་ཧ་གོ་ཡོད་ར་ཨ་མ། ཁོ་ཚོས་ཙི་ཙི་ཞིག་མཐོང་ནས་ཟེར་ཏེ་ཞིམ་ཕྲུག་གསུམ་དེ་ད་དེ་ཙི་ཙི་ཞིག་མཐོང་དོ། ཨ་བུ་ཞེས་པ་ལ་ཙི་ཙི། ཙི་ཙི་དེ་ད་ད་ཁོ་ཚོ་ཟ་ཡ་རེད་ད་ཁོ་ཚོ་ག་འདྲ་ལྟ་བསྡད་དོ། རྗེས་འདེད་བཏང་ཟེར་ཙི་ཙི་བྲོས་བྲོས་དོ། ཙི་ཙི་བྲོས་བྲོས་ད་དེ་མེའུ་གི་ཞིམ་ཕྲུག་གི་ག་ཞིག་གི་དོ། ཏག་ཏག་ཏག་ལ་རེ་རྗེས་འདེད་བཏང་གི་ད། ཆོས་དབྱིངས་ཡག་པོ་ཉན་ཨ་ཁོ་ཡག་པོ་ཉན་ས་རེད་ད་རྗེས་མ། དེ་དེ་བཞིན་བཏང་གི་དོ་དེ་རྗེས་འདེད་བཏང་གི་དོ། ཙི་ཙི་དེ་ཟེར་དེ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 ། ཙི་ཙི་དེ་རྩམ་ཟོམ་ཞིག་གི་ནང་ལ་མཆོངས་པ་ཟེར། རྩམ་པ་བླུགས་ས་ལ་རྩམ་ཟོམ་མི་འདྲ་ལབ་ཀྱི་ཡིན་ན་ཧ་གོ་མ་སོང་ད་དཀོན་མཆོག་གསུམ། དེ་ལ་རྩམ་ཟོམ་འདྲ་བོ་བྲིས་ཤག་ཨ་མ་ང་གཉིས་བསྡད་དེ་གོ་ཐོས། དེ་ད། ཙི་ཙི་དེ་རྩམ་ཟོམ་ཞིག་གི་ནང་ལ་མཆོངས་པ་དང་ཟེར། ཙི་ཙི་དེ་རྩམ་པ་བླུགས་ས་ནང་ལ་མཆོངས་འདུག་ཨ། ཞི་མི་ག་འདྲ་ལྟ་བསྡད་ད་བསྡད་འདུག་ཨ། མེའུ། ཁྱེད་མེའུ་ཧ་གོ་ཡ། ཞིམ་ཕྲུག་ཚོ་ཡང་དེའི་ནང་ལ་ཤར་རྒྱག་མཆོངས་ཟེར། ཞིམ་ཕྲུག་ཚོས་དེ་ཁ་ཐུག་ཁོ་ར་དེ་ལ་མཆོངས་འདུག་ཨ། ཙི་ཙི་རྩམ་ཟོམ་ནང་ལ་མཆོངས་ནས་ཞིམ་ཕྲུག་ཡང་ཁ་ཐུག་མཆོངས་འདུག་ཨ། ཡིན་ན་ཡང་ཙི་ཙི་དེ་བྲོས་ནས་ཕྱིན་ཟེར། དེ་ཙི་ཙི་དེ་བྲོས་ནས་འགྲོ་ཡི་འདུག་དེ་ཙི་ཙི་དེ་བྲོས་ནས་འགྲོ་ཡི་འདུག་ཞིམ་ཕྲུག་གསུམ་དེ་ས་དེའི་ནང་ལ་རྩམ་པ་བླུགས་ས་ནང་ལ་མཆོང་གི་འདུག་རྩམ་པ་བླུགས་ས་ལ་རྩམ་ཟོམ་ཨེ་འདྲ་ལབ་ཀྱི་རེད་རྣམ་པ་ཚོ། ང་ཚོ་དེ་རྩམ་པ་བླུགས་ས་ལ་ཞིབ་ཟོ་ལབ་ཀྱི་རེད་ང་ཚོ་ཕ་ཡུལ་སྐད་ལ། ཟོམ་ལབ་ན་ད་ཆུ་འཁྱིལ་ས་དེ་ལ་ཟོམ་ལབ་ཀྱི་ར། ང་ཚོ་ཆུ་ཟོམ་ལབ་ཀྱི་ར། རྩམ་པ་བླུགས་ས་ལ་ཞིབ་ཟོ་ལབ་ཀྱི་རེད་ང་ཚོ་ཕ་ཡུལ་ལ། ང་གཉིས་ཕར་ཚུར་འགྲོ་དགོས་ར། དེ་ད། ཆོས་དབྱིངས་དེས་དེ་ཨ་མ། ཨ་ནི་ཨ་མ་ཡག་པོ་བྱས་ནས་ཀློག་གོ་ཨ། ཆོས་དབྱིངས་ལ། དེ་ད། དེ་ནས་ཞིམ་ཕྲུག་དཀར་སོབ། དཀར་སོབ་སོབ་གསུམ་རྩམ་ཟོམ་ནས་ཕྱི་ལ་ཐོན་ཟེར། ད་ཞིམ་པོ་ད་གི་ནག་པོ་གཅིག་ཐལ་མདོག་གཅིག་དཀར་པོ་གཅིག་ཡོད། ད་དེ་འདྲ་ཞི་མི་གསུམ་ཆ་དཀར་སོབ་སོབ་ཆགས་བཞག་ཟེར། མེའུ་ད། མེའུ། ཤ་མ་རེད། མེའུ་ཤོ་ཤོ་ལ། མེའུ་གསུམ་དེ། ཡ། དཀར་སོབ་སོབ་ཆགས་ད་མ། ཡང་ཞིམ་ཕྲུག་དཀར་པོ་གསུམ་པོས་ར་བའི་ནང་སྦལ་པ་ཞིག་མཐོང་ནས་རྗེས་འདེད་བཏང་ཟེར། ཡང་ཞིམ་ཕྲུག་དཀར་པོ་གསུམ་དེ་དེ་སྦལ་པ་ཅིག་མཐོང་འདུག་ར་བ་ལབ་ན་དེ་ཨེ་འདྲ་ཞིག་ནས་སྒོ་ར་འདུག་ཨ། དེའི་ནང་ལོགས་ནས། སྦལ་པ་དེ་མཐོང་ནས་ཁོ་ཚོ་ཡང་རྗེས་འདེད་བཏང་རེད། ཏིག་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 ལབ་ནས། ཆེན་རྒྱུག་ད་ཏིག་ཏིག་ཏིག་ལབ་ད། རྗེས་འདེད་བཏང་ད། ཨོ་དི་དི་ཨོ་དི་དི་ཨོ་དི་དི་ཨ་ཅེ། ཧའི་ལབ། རྗེས་འདེད་བཏང་ན་ཁ་ཕྱེ་དེ། སྦལ་པ་དེ། དུ་ཁུང་རྙིང་པ་ཞིག་གི་ནང་ལ་མཆོངས་པ་དང་། ཞིམ་ཕྲུག་ཚོ་ཡང་དེའི་ནང་ལ་ཤར་རྒྱག་འཛུལ་ཟེར་ཏེ། སྦལ་པ་དེ་དེ་དུ་ཁུང་རྙིང་པ་ཅིག་འདུག་དེ་ནང་ལ་སིར་ལབ་ནས་འཛུལ་རེད་ད། དེ་རྗེས་ལ་ཁ་ཕྱེ་ར། ཞིམ་ཕྲུག་དཀར་པོ་གསུམ་དེ་ཡང་སིར་ལབ་ནས་འཛུལ་རེད། ད་ཁོ་མོ་ཊ་མཐོང་སོང་ད་ད་ཉན་མ་རེད་ཡང་། འདི་འདི་འདི་ཨ། དེ་མོ་ཊ་དང་ཨ་མ་དེ། ད་ལྟ་དེ། ཡིན་ན་ཡང་སྦལ་པ་དེ་མཆོངས་ནས་བྲོས་ཟེར། སྦལ་པ་དེ་དེ་དུ་ཁུང་ནང་ལ་འཛུལ་ར་ཨ་ནི་མཆོངས་ནས་བྲོས་ནས་འགྲོ་དོ། ད་ཞིམ་ཕྲུག་ག་རེ་ཆགས་ད་ལྟ་ད་ང་ཚོ་ལྟ་གོ་ཨ། ཨའོ་མ་རེད་མེའོ་རེད་ཨ་མ། ཁོ་ནག་པོ་མཐོང་ར་དེ་ཁྱི་རེད་བསམ་ཤག་ཞིམ་ཕྲུག་དཀར་པོ་དེ། དེ་ནས་ཞིམ་ཕྲུག་ནག་རིལ་རིལ་གསུམ་དུ་ཁུང་ནས་གོག་སྟེ་ཐོན་ས། དུ་ཁུང་ནང་ནས་ཨེ་ནས་གཡོན་བྱས་ནས་གོག་པོ་བརྒྱབ་ནས་ཐོན་འདུག་ཨ། ཞིམ་ཕྲུག་དང་པོ་དཀར་པོ་ཡོད་ར། རྩམ་པ་གོན་ནས་ད་དུ་ཁུང་ནང་ལ་འཛུལ་ནས་ནག་པོ་ཆགས་ས། སྙིང་རྗེ་དཔེ་བཟོས་འདུག་ད་སྤུ་གུ་ལ། ཡང་ཞིམ་ཕྲུག་ནག་པོ་གསུམ་གྱིས་རྫིང་བུའི་ནང་ཉ་ཞིག་མཐོང་ནས་ཟེར་ཏེ། ཞིམ་ཕྲུག་ནག་པོ་གསུམ་བསྡད་འདུག་དེ་ཉ་ཅིག་མཐོང་འདུག་དེ་རྫིང་བུ་ནང་ལ། རྫིང་བུ་ལབ་ན་ཆུ་ཆུང་ཆུང་དེ་ཚོ་ལ་རྫིང་བུ་ལབ་ཡིན་ར་མ་མ། དེ་ཉ་འདུག་མེའོ་མེའོ་ད། ད་ཁོ་ཞིམ་ཕྲུག་རེད་ལབ་ན་ཡིད་ཆེས་ས་མ་རེད་ད། ཁོ་ནག་པོ་ཁྱི་འདྲ་བོ་བཟོས་ཚར་འདུག་དེ་ལྟ་ད་དེ། ཆུ་ནང་དུ་ཤར་རྒྱག་མཆོངས་ས་དེ། ཞིམ་ཕྲུག་དེ་ཚོ་ཡང་ཉ་མཐོང་ར་ཡང་ཆུ་ནང་ལ་ཤར་རྒྱག་མཆོངས། ཏུ་ཤོང་ལ་ད། མཆོངས་ད། ཡིན་ན་ཡང་ཉ་དེ་རྐྱལ་ནས་བྲོས་ས། ཉ་དེ་ཆུ་ནང་ལ་ནམ་རྒྱུན་ནས་ཁོ་རང་ཆུ་ནང་ལ་བསྡད་མཁན་ར་ཉ། ཨ་ནི་ཏིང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 ་ལབ་ནས་འགྲོ་ཡི་ར། དེ་ད་དེ་ཞིམ་ཕྲུག་ཆུ་ནང་ལ་ལྡེམ་ནས་ཨེ་ཨེ་ཨེ་ལབ་བསྡད་ད། ཅི་ཅུ་མ་རེད་མ་མ། ཅི་ཅུ། ཁོ་བྱ་ལ་ཅིའུ་ཅུ་ལབ་ཡི་རེད་ད། བྱ་ལ་ཅིའུ་ཅུ་ལབ་ཡི་རེད་ཁོ་ཡིས། ཨ་ནི་ཁྱི་ལ་ཨའུ་ཨའུ་ལབ་ནས་ཤེས་ཀྱི་རེད། ཨ་ནི་ཞི་མི་ལ་མེའོ་ལབ་ནས་ཤེས་ཀྱི་རེད། བ་ཕྱུགས་ལ་ཨུ་ལབ་ནས་ཤེས་ཀྱི་རེད་ཁོ། ང་ཚོ་འོ་དེ་ཏིས་འཁྲུག་ཤག་རྗེས་མ་འོ་དེ་ཐ་སྙད་འདི་ལབ་ཡ་མི་འདུག་ང་ཚོ་དང་ཤོས་འདི་ལ་ཁྱི་རེད་ལབ་ན་ཁོ་ཚོ་ད་ག་རང་ཤེས་ཀྱི་འདུག་ང་ཚོ་གི་ཨའུ་ཨའུ་ལབ་ར་ཨ་ནི་ཆོས་དབྱིངས་ཀྱིས་ག་འདྲ་ལབ་ཡི་རེད། ཨའུ། འོ་དེ་ཨའུ་ལབ་ཡི་ད་སྤུ་གུ་གི། སྤུ་གུ་ལ་རྗེས་མ་ཐ་སྙད་ཁ་ཐུག་ལབ་ཡ་རེད་ཤག་ཅི་ཅུ། ཅི་ཅུ་མ་རེད་མ་མ། དེ་མེའོ་རེད། ཞིམ་ཕྲུག་རློན་ཆག་ཆག་གསུམ་རྫིང་བུ་ནས་ཕྱི་ལ་ཐོན་ཏེ་ཟེར་ད། ཞིམ་ཕྲུག་དེ་ཚོ་ཆུ་ལ་མཆོངས་ར་མ་མ། དེ་སྤུ་ཡོད་ར་ཚང་མ་རློན་པ་ཆགས་ར། ཨ་ནི་རློན་པ་འཇག་འཇག་བྱས་ནས་མར་ཕྱི་ལོགས་ལ་ཐོན་རེད་ཟེར། ཉལ་ཨ་ཉལ་ཨ་མ་མ་བུ་ཆུང་། སྒྲུང་ཉན་ཡ་ལ། ཁོ་ཨེ་འདྲ་ཉན་ཡ་ལ་ཏིས་དགའ་བོ་ཡོད་རེད། ང་ཚོ་ཁ་འདོན་བྱེད་བསྡད་ར་དཔེ་ཆ་ཀློག་ར་ཁོ་ཡིན་གཅིག་མིན་གཅིག་ཟུར་ལ་གཅིག་དགོས་རེད་ཁོ་རང་ཨེ་ལ་འདྲ། ཨོ་དེ་དེ་འགྲོ་ཡ་མ་རེད། དེ་འགྲོ་ཡ་མ་རེད་ད་མ། དེ་ད་ད་དེ་ད། ནང་དུ་ལོག་པ་རེད་ཟེར། ཞིམ་ཕྲུག་གསུམ་དེ་ར་རློན་འཇག་འཇག་བྱས་ནས་ནང་ལ་ལོག་པ་རེད་ཟེར། བེ་བི་ཆུང་དེ་ལ་གཅིན་པ་ཆུ་ཕྱིན་ན་དེ་གོས་ཐུང་རློན་པ་ཆགས་ཡི་ད། འོ་འདི་ནང་བཞིན་ཁོང་ཚོ་གསུམ་ཆུ་ནང་ལ་མཆོངས་ར། ཨ་ནི་རློན་པ་ཆགས་རེད་ཟེར། རློན་པ་ཆགས་ད་ནང་ལ་ལོག་དོ་ཨ་མ་མ། དེ་ནི་ག་རེ་བྱས་རེད། ཞིམ་ཕྲུག་གསུམ་ཡོད། གཅིག་ནག་པོ་དང་གཅིག་ཐལ་མདོག་གཅིག་དཀར་པོ་རེད་ཟེར། ཨ་ལས་མགོ་ནས་སླེབས་ཡིན་ཟེར། རྫོགས་སོ་ཟེར། ཆུང་ཕར་མ་འགྲོ་ཨ་མ། ཆུང་ཁ་པར་ལྟ་ཡ་མ་རེད། མི་ཚོ་ཡག་པོ་མི་འདུག་ལབ་ཡི་རེད་ད་ཁ་པར་ལྟ་ན། འོ་དེ་གཅིག་ཀློག་ཡིན་ཟེར། སྤུ་གུ་ལ་སྒྲུང་འདི་ཀློག་ཡིན་པ། དེ་འདྲ་ངས་གཞན་པ་ཅིག་ང་ཀློག་དང་ཁོ་འདི་ལག་པ་འཐེན་གྱི་དང་ང་གཞན་པ་འདི་ཡང་འདི་ཀློག་ཡིན་ཡ། ད་ཆུང་ལྟ་ཆུང་ཀློག་དང་མ་མ་ག་རེ་འདུག་མེའོ་ག་འདུག་ངས་འདི་ཐེངས་མ་གཅིག་ཀློག་ཡིན་པ་དེ། ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་རྒྱུ་རེད་ཤག་ང་རང་འདི་མ་ཡིན་པ་ད་དུང་གཞན་པ་གཉིས་རེ་ཅིག་ལེན་ཡིན་ར། རྗེས་ལ་སྤུ་གུ་འདི་ཆེན་པོ་ཆགས་ན་ཀློག་དགོས་བསམ་ས་དེ་ད་ཁོ་ཀློག་གི་འདུག་དེ། འདི་ཨ་པ་པ་ཁེ་བ་ལ་མེའོ་མེའོ་རེད་ད། ཆེན་ཀློག་དང་མ་མེའོ་མེའོ་རེད་ད། ཨ་ནི་ཐུགས་རྗེ་གནང་རྣམ་པ་ཚོ། ང་དེ་བརྙན་ཐུང་ལེན་ཡིན་པ་ཕན་ཆད་ང་དེ་ག་རེ་ཟ། ཡུ་ཊུབ་ནང་ལ་བླུག་དགོས་བསམ་ཟེར་ར། འོ་འདི་ཡིན། འདི་རྩོམ་བརྙན་འདི་འདི་རེད་ཤག་སུ་དིབ་ཀྱིས་བརྩམས་ས། སུ་དིབ་ལབ་ཡ་དེ་འདྲ་ད་ང་ཚོ་བོད་པ་མིང་ཡིན་ས་མ་རེད་ད། ཤེས་རིག་ལས་ཁུངས་ནས་པར་འགྲེམ་ཞུས་ས། ས་རཱ་བོད་ཀྱི་དཔེ་ཁང་ནས་པར། པར་སྐྲུན་འདི་པར་འདི་ས་རཱ་ག་ཅིག་རེད་ཤག་ར། ཨ་ནི་ཤེས་རིག་ལས་ཁུངས་ནས་པར་འགྲེམ་ཞུས་དོ། སྤུ་གུ་ལ་ཨེ་འདྲས་ལྟད་མོ་མཉམ་དུ་ཡོད་ན་དཔེ་ཡག་པོ་འདུག་ལྟད་མོ་ལ་དགའ་ཞེན་དགོས་ཐུབ། འདི་ཡིན་ན་ཡང་ཤོག་ཏིས་ཀྲབ་ཀྲབ་འདུག་ར། མགོ་དེ་འདྲ་མགོ་ཚུགས་མ་ར་རལ་གྱི་རེད། ལམ་སང་རལ་གྱི་རེད་བསམ་གྱི་འདུག་ངས། རེད་ས་རེད། གཞན་པ་གཅིག་ཏུ་ཨེ་འདྲ་ཡག་པོ་ཡོད་རེད། བོད་གཞུང་གིས་གནང་ས་དེ་སྔོན་ལ། འདི་ག་ལ་འདུག་ངས་གཅིག་བསྟན་དགོས་ཨ་རྣམ་པ་ཚོ་ལ། དེབ་འདི་ང་ཚོ་ལ་དེ་ག་རེ་ཟ། དེ་འདྲས་ཀྱི་རིགས་དེ་དེབ་10་གནང་སོང་ར། དེབ་10་གནང་སོང་། འདི་ཨེ་འདྲ་ཡག་པོ་འདུག་ཤོག་གུ་ཨེ་འདྲ་ཡག་པོ་འདུག་ཁོ་དེ་ཁ་ལག་ཟས་རིགས་ཚོ་མཐོང་ར་མམ་མམ་ལབ་ནས་ཟ་ག་འགྲོ་ཤག་དེ་ཨེ་འདྲ་མཐུག་པོ་ཡོད་རེད་དེ་ཤོག་གུ། ཨ་ནི་ཐ་སྙད་དང་ཚང་མ། ད་འདི་ད་ང་ལྟ་དགོས་རང་མེད་ད་ར། ཀ་ལ་ལ་ཆུ་ཀ་ལ་ལ་ཀ་ལ་རང་ལ་ནི་བཞག་བཞག་ཨེ་འདྲ་ཧའོ་མ་སོང་། ཨེ་འདྲ་ཡིན་ན་མིན་ན། གངས་རི་བྱས། ངང་པ་བྱས། ཁ་བྱས། ཅོག་ཙེ། ཆུ། དེ་ཚང་མ་དཔེ་ཡག་པོ་འདུག་ཀ་ཁ་ལ་སྦྱར་ནས་བཞག་འདུག་ཨ་དེ། ཀ་དཔེ་རེད་འདུག་ཀ་ཁ་ལ་དཔེ། དེ་ཡག་པོ་དཔེ་འདུག་ཨེ་འདྲ་འདྲ་བོ་10་འདུག་ར། ཤིང་ཏོག་གི་རིགས། ཨ་ནི་ང་ཚོ་དེ་འདྲ་རླངས་འཁོར་དེ་ཚོ་གི་རིགས། ཚོན་ཁྲ་རིགས། གྲངས་ཀ་རིགས། ཨེ་འདྲ་དཔེ་མང་པོ་འདུག་འདི་དབྱིབས་དང་ཁ་དོག་རེད་ཤག་དེ། དབྱིབས་སྒོར་སྒོར་དང་། གྲུ་བཞི་ཁ་གང་མ། དེ་དག་ང་ཚོ་སློབ་གྲྭ་ལ་སྦྱང་རྒྱུ་རེད། ད་ལོ་ཆུང་ཆུང་སྐབས་སུ་ལོ་ཕལ་ཆེར་ང་ལོ་7 8 9་དུ་བ་སྦྱང་ཡིན་གྱི་རེད། ད་ལོ་20 30་སྔོན་ལ། ཟུར་གསུམ། དེ་དེ་ཞེ་པོ་བྲིས་ཁ་བྱེད་ཀྱི་ར་ང་ཚོ། སྙུང་གཟུགས་ལ་ཞི་ར། འོ་དེ་འདྲ་རེད། སྒོང་དབྱིབས། སྒོ་ང་ལ་སྒོང་དབྱིབས་འདྲ་ལབ་ཡི་ར། ཧང་མ་སི་ད་ཧང་ཤི། ཁོ་ཚོ་ཏི་སི་ང་ཅོག་ཚོགས་འགྲོ་མཐོང་སོང་། པ་པི་ཡ་ལ་འདྲ་ཤིང་ཏོག་པ་པི་ཡ་དོ། པ་པི་ཡ་ལ་ན་ཨིན་ཇི་སྐད་རེད་ག་རེ་ཅིག་རེད་ད། འོ་འདི་ལ་བོད་ཡིག་ལ་ཡང་པ་པི་ཡ་རང་ལ་ནི་བྲིས་བཞག་ཤི་ར། འདི་འདྲ་འདུག་འགའ་ཤས་འགའ་ཤས་ཡང་རོགས་ལོགས་ཀ་འདུག་ར། སྐར་དབྱིབས་ཟེར་སྐར་མ་གི་དབྱིབས་དེ། འོ་འདི་འདྲ་རེད་ཤག་འདི་འདྲ་བོ་དེ་འདྲ་གཉིས་མ་གཏོགས་མི་འདུག་ཁ་ཤས་ཕར་ལ་ད་ཁོ་ཏི་སི་ལྟ་ཡི་རེད་ད། བ་ཕྱུགས་དང་འདྲ་སེམས་ཅན་རིགས་ཡོད་རྒྱུ་འདི་དང་ཟ་ཡ་རིགས་ཡོད་རྒྱུ་འདི་ཁོ་ལྟ་ཡི་རེད། དེ་དེ་ན་ངས་གསར་པ་རེད། ཁོ་ཅེས་སྟོན་མེད་ཨ། སྒོ་ང་བལྟས་ན་ཁོ་ཧ་གོ་ཡི་རེད་ད། ཁྱོད་ཚོ། ཁྱོད་ཡིན་འདི་ག་རེད། འདི་ག་རེད། མམ་མམ། མམ་མམ་ཟ། ཁྱོད་ཡིན་ཟ། ཁྱོད་ཡིན་ཟ། ཨ་མ་ཨ། ཨ་མ་སྤྲད་དང་། ཨ་མ་ཨ། ཨ་མ་ཨ། ཨ་མ་སྤྲད་དང་། ཁྱོད་ཞིམ་པ་ལ། ད་ཁྱོད་ཡིན་ཟ། ཁྱོད་ཡིན་མམ་མམ་གྱིས། འོ་འདི་འདྲ་རེད་ཤག་རྣམ་པ་ཚོ་ཐུགས་རྗེ་གནང་། རྣམ་པ་ཚོ་སྒྲུང་ཉན་ནས་ཉོབ་ཡོད་ཀྱི་རེད་ད།